ཡ་ཨ་ནི། ད་ཐོག་མར་གྱི་ཆ་ལ་ཨ་ནི་གཞན་ཕན་བཤད་སྒྲུབ་གླིང་གཟིགས་མཁན་གྱི་གཟིགས་མོ་ལྷན་རྒྱས་ཆ་ཚང་ལ། དེ་ནས་དེ་རིང་གུས་པས་ཆ་ཚང་ལ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་དང་། ད་དེ་རིང་ཨ་ནི་ང་རང་ཚོ་གི་དེ་བརྙན་ཐུང་བཟོ་ཡ་དེ་སྤྱིར་བཏང་ངས་སྐད་རིགས་ཨ་ནི་གཉིས་གསུམ་གྱི་ནང་ལ་བཟོ་གི་ཡོད་རེད་རོ། ད་དེ་རིང་གཙོ་བོ་ང་རང་ཚོ་བོད་སྐད་ནང་ལ་བཟོ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་པ་ཡིན་ན། ད་དེ་རིང་ང་རང་ཚོ་གི་ད་འདི་ཨ་ནི་གཙོ་བོ་དེ་ང་རང་ཚོ་གཙོ་བོ་ད་གང་དང་འབྲེལ་བའི་ཐོག་ནས་ཞུ་ཡ་ཡིན་ལབ་པ་ཡིན་ན། གཙོ་བོ་ད་ང་རང་ཚོ་གནས་མཆོག་རྡོ་རྗེ་གདན་དང་འབྲེལ་བའི་ཐོག་ནས། ཨོ་དེ་ནས་ཨ་ནི་གལ་ཆེན་པོ་ཅིག་ཞུ་ཡ་ཡིན་རོ། སོང་ཙང་དེ་རྣམ་པ་ཚོ་གི་མང་ཆེ་གི་དེ་ནས་ཨ་ནི་མང་ཆེ་གི་ད་གསན་ཚར་རེད། ད་མ་གསན་མཁན་ཡག་ཅིག་ཡང་དེ་འདྲ་ག་ནས་ཡོང་མི་སྲིད་པ་མ་རེད་རོ། ཨོ་ད་དེའི་ཆེད་དུ་ཨ་ནི་གཙོ་བོ་དེ་རིང་འདིའི་ཆེད་དུ་ངས་ཨ་ནི་འདི་བི་ཌི་ཡོ་དེ་ནི་ཆ་ཚང་ལ་ནི་འདི་ཡག་པོ་ཧ་གོ་ཡ་དང་ག་རེ་ཡིན་ན་ཅིག་གཙང་མ་ཆགས་ཡ་ཆེད་དུ་ཨ་ནི་ངས་གཙོ་བོ་དེ་ངས་འདི་བོད་སྐད་ནང་ལ་བཟོ་དེ་ཡིན། ད་ལྟའི་ནང་ང་འདི་ཨ་ནི་བརྙན་ཐུང་འདི་ད་ལྟའི་ང་ཨ་ནི་སྐད་རིགས་གཉིས་གསུམ་གྱི་ནང་བཟོ་དགོས་ཡ་ཆགས་བསྡད་ཡོད། སོང་ཙང་འདི་དཔེ་ང་རང་གི་དཔེ་ཧ་ཅང་གི་ཨ་ནི་གལ་ཆེན་པོ་ཅིག་དང་ཨ་ནི་ཛ་དྲག་པོ་ཅིག་མཐོང་སོང་རོ། ང་རང་ཚོ་གི་ང་རང་འདི་དུས་ཚོད་ལ་མ་བཟོས་པ་ཡིན་ན། དེ་དངོས་གནས་དྲང་གནས་ད་མ་འོངས་པ་དེ་དངོས་གནས་ག་འདྲ་འདྲ་ཆགས་ཡིན་མིན་ལ་དེ། ཨོ་ཅིག་གཉིས་པ་དེ་ནི་རྣམ་པ་ཚོ་ལ་ངས་གཏམ་བཟང་གི་སྐད་ཆ་ཞིག་ཞུ་ཡ་ཡོད་རོ། ད་དེ་ང་རང་ཚོ་ལ་དངོས་གནས་མི་ཚེ་ནང་ལོགས་ལ་ནི་གཏམ་བཟང་འདྲ་བོ་ཅིག་ག་ནས་ཆགས་བསྡད་ཡོད་རེད། ད་དེ་ལ་ང་རང་ཚོ་གི་ནི་གཏམ་བཟང་ཆགས་ཡ་ལ་ད་ང་རང་ཚོ་གི་ནི་རྒྱབ་སྐྱོར་དང་ང་རང་ཚོ་གི་སྨོན་ལམ་དང་མང་པོ་རྒྱག་དགོས་ཡ་དེ་གཙོ་བོ་ཆགས་བསྡད་ཀྱི་འདུག་རོ། ད་ང་རང་ངོས་ནས་དེ་གཏམ་བཟང་ཞེ་པོ་ཅིག་མཐོང་བསྡད་ཡོད་རེད། ད་དེ་རྣམ་པ་ཚོ་ངོས་ནས་ད་དེ་རེད་འདུག་རེད་མི་འདུག་ལབ་ཡ་དེ་རོ། གཙོ་བོ་དེ་རེད། སོང་ཙང་ད་ངས་རྣམ་པ་ཚོ་ལ་གཙོ་བོ་ཞུ་ཡ་དེ་ག་རེ་ཡིན་ལབ་པ་ན། གཙོ་བོ་ད་འདི་རེད། དེ་རིང་ཨ་ནི་ད་ང་རང་ཚོ་གི་ད་གནས་མཆོག་རྡོ་རྗེ་གདན་འདི་ལ་དེང་སང་ང་རང་ཚོ་གི་ནི་ད་ལས་འགུལ་ཅིག་འགྲོ་བསྡད་ཡོད་རེད། ག་རེ་ལབ་པ་ན། ད་ང་རང་ཚོ་གི་ཨ་ནི་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་འདི་ད་དངོས་གནས་དྲང་གནས་ད་སངས་རྒྱས་ཟེར་ནས་ཡོད་ན་མེད་ན་ཅིག་ང་རང་ཚོ་ཆགས་བསྡད་ཡོད་རེད། མང་ཆེ་ད་འཇུག་དགོས་བྱས་ཡོད་མ་རེད། མང་ཆེ་མཁྱེན་བསྡད་རེད་རོ། ང་རང་ཚོ་ག་དུས་ཡོད་ན་དེ་ལ་ཕེབས་བསྡད་རེད། དང་པོ་ཡིན་ཕྱིན་ཆད་ལ་ད་དེ་མ་ཤེས་པ་ཡིན་ན་ད་ང་རང་ཚོ་ངོ་ཚ་བོ་ཆགས་ཡ་ཅིག་ཆགས་བསྡད་ཡོད། དང་པོ་ཁོ་རང་ནས་རོ། སོང་ཙང་དེ་ཐོག་ལ་ཅིག་ཞུ་དགོས་མ་རེད། དེ་འདུག་མང་ཆེ་མཁྱེན་བསྡད་རེད་རོ། ད་དེ་ཐོག་ལ་ལས་འགུལ་ཅིག་ག་རེ་ཡོད་རེད་ལབ་པ་ན་རྣམ་པ་ཚོ་གི་མཁྱེན་གསལ་རེད། ད་ང་རང་ཚོ་གི་ཨ་ནི་འདི་གནས་མཆོག་རྡོ་རྗེ་གདན་འདི་ད་ཨ་ནི་ང་རང་ཚོ་ནང་པ་ལག་པ་ནང་ལ་ཡོད་མ་རེད། ཡིན་ད་ང་རང་ཚོ་ནང་པ་ཁ་ཅིག་རེད། ད་ཡིན་ན་གནས་དེ་ནང་པའི་གནས་རེད། ཡིན་ན་ཡང་ནང་པའི་ལག་པ་ལ་ཡོད་མ་རེད། དྲང་པོ་དྲང་རྐྱང་བརྗོད་པ་ན་སྐད་ཆ་དང་པོ་དེ་འདི་རེད་རོ། ཨ་ནི་ནང་པ་ལ་གཙང་མ་གཙང་རྐྱང་ཅིག་ཡོད་མ་རེད་རོ། སོང་ཙང་དེ་མེད་འོང་དུས་ད་ལོ་གསུམ་བཞི་ནས་འདི་ཐོག་ལ་ནས་ལས་འགུལ་བཏོན་ནས་ལས་འགུལ་ཕྱིན་ནས། ཨོ་ཡང་དེ་གི་མ་དེ་ལ་འགག་དེ་འདི་ནས་འདི་ནས་བྱས་ནས་ཡང་འགག་དེ་ནས་འདི་ནས་བྱས་ནས། ད་ལོ་ཡང་བསྐྱར་2025ལོ་ལ་ཡང་བསྐྱར་ལས་འགུལ་ཅིག་ཕྱིན་ནས། ད་ལས་འགུལ་དེ་དཔེ་རྒྱ་ཆེན་པོ་དང་དཔེ་འཛམ་གླིང་ཡོངས་ལ་ཁྱབ་ཡ་ལས་འགུལ་ཅིག་ཆགས་ཡོད་རེད། ད་ལོ་ལས་འགུལ་དེ་རོ། ད་ལོ་ལས་འགུལ་དེ་གཙོ་བོ་དེ་ག་རེ་ཟེར་ན་འཛམ་གླིང་ཡོངས་ལ་ཁྱབ་ཡ་ལས་འགུལ་དེ་ཆགས་ཡོད་རེད་ད། ད་དེ་སོང་ཙང་ད་གཙོ་བོ་ཅོ་ག་རེ་བྱུང་ཡོད་རེད་ལབ་པ་ན། ད་ཁ་སང་འདི་ཨ་ནི་འདི་ཟླ་བ་ཁོ་རང་ནང་ལོགས་ལ་རེད། རོ། འདི་ཟླ་བ་ནང་ལོགས་ལ་རེད། སྐད་ཆ་མང་པོ་ཅིག་དཔེ་མང་པོ་ཅིག་ཛ་དྲག་མང་པོ་སྐད་ཆ་མང་པོ་ཅིག་བྱུང་ཡོད་རེད། ག་རེ་ལབ་ངས་རྣམ་པ་ཚོ་ལ་དེ་ཨ་ནི་གཙང་མ་ཅིག་ཞུ་དགོས་དྲན་སོང་། ད་མང་ཆེ་གིས་ཨ་ནི་ག་རེ་འདྲ་བོ་ཆགས་བསྡད་ན་ད་དེ་འདྲའི་གི་བསམ་བློ་དེ་འདྲ་ཡོད་རེད། ད་དེ་ཐོག་ལ་ངས་མང་ཆེ་ང་རང་ལ་གོ་རྟོགས་མང་པོ་ཅིག་ཨ་ནི་སླེབས་བསྡད་ཡོད་རེད། ག་རེ་བྱས་ལབ་ན་ང་རང་འདི་རྡོ་རྗེ་གདན་ལ་འགྲོ་ནས་ཨ་ནི་ངོ་རྒོལ་བྱས་ནས་ངོ་རྒོལ་བྱེད་ས་ས་ཆ་ལ་འགྲོ་ནས་ང་རང་དངོས་སུ་ངོ་རང་ཕར་འགྲོ་ནས་བསྡད་ནས་མི་དེ་ཚོ་མཉམ་དུ་ཨ་ནི་བསམ་འཆར་སྐད་ཆ་དེ་འདྲ་བཤད་ནས་ཨ་ནི་དེ་འདྲ་ཆ་ཚང་བྱུང་ཡོད་རེད། སོང་ཙང་ད་ཆེན་པོ་དང་མཉམ་དུ་དངོས་སུ་འབྲེལ་བ་ཡོད་པ་སོང་ཙང་། ད་སྐད་ཆ་དེ་ག་རེ་ག་རེ་ཡང་ཆ་ཚང་ཧ་གོ་བསྡད་ཡོད་རེད། ད་རོ། དངོས་གནས་དེ་གང་ཡིན། རྫུན་མ་གང་ཡིན། སུ་གིས་རྫུན་མ་བཤད་ཀྱི་ཡོད། སུ་གིས་རྫུན་མ་བཤད་ཀྱི་མེད། ག་རེ་བྱས་ནས་རྫུན་མ་བཤད་ཀྱི། ག་རེ་བྱས་ནས་རྫུན་མ་བཤད་ཀྱི་ཡོད་མེད་ལབ་ཡ་དེ་གཙོ་བོ་དེ་རྣམ་པ་ཚོ་ལ་ཡག་པོ་ཨ་ནི་གསན་ཡ་ཆེད་དུ་དེ་རིང་ངས་རྣམ་པ་ཚོ་ལ་འདི་བི་ཌི་ཡོ་དེ་ངས་ཕུལ་དགོས་ཡོད་རེད། ད་ཁ་ཅིག་གིས་མ་ཤེས་ནས་སྐད་ཆ་ཏག་ཏག་མ་རང་སྐད་ཆ་འདྲ་མི་འདྲ་དེ་ནས་བཟོ་བསྡད་མཁན་འདྲ་མི་འདྲ་ཅིག་ཡོང་བསྡད་ཀྱི་འདུག་རོ། སོང་ཙང་དེ་རྣམ་པ་ཚོ་ལ་དེ་འདི་ག་ནས་ཏག་ཏག་མ་རང་སྐད་ཆ་དེ་རང་ནས་རྣམ་པ་ཚོ་གིས་ནས་མ་ཉན་རོགས་བྱེད་ཞུ་ཡ་ཡིན་རོ། སོང་ཙང་། ད་དེ་ག་རེ་རེད་ལ་རྣམ་པ་ཚོ་ལ་ཞུ་ཡ་དེ་ཚོ་ག་རེ་ཡིན་ལབ་པ་ཡིན་ན། ད་རྡོ་རྗེ་གདན་ད་ནས་ང་ཚོ་གིས་ནས་ལས་འགུལ་ཕྱིན་ནས་ཕེབ་རུ་ཝ་རི་ཏ་རིག་12ལ་འགོ་ཚུགས་རེད་རོ། ད་ཁ་སང་མ་ད་དེ་རིང་ད་ཉི་མ་97 98ཙམ་འགྲོ་ས་རེད་ད། འོ་དེ་འདྲ་ཅིག་འགྲོ་ས་རེད་རོ། ད་ནས་ངོ་རྒོལ་བྱས་ནས། སོང་ཙང་ད་ནས་མུ་མཐུད་ནས་བྱེད་དེ་རེད་ད། ཁྱོན་ནས་ཆད་ཡོད་མ་རེད། དཀྱིལ་མ་ལ་ཉི་མ་གཅིག་ཡང་ཆད་ཡོད་མ་རེད་ད། ཕེབ་རུ་ཝ་རི་ནས་འགོ་བཙུགས་ནས། དེ་རིང་ག་རེ་རེད། མར་ཆི་རེད་བ། མར་ཆི་གི་ཏ་རིག་ཨ་ནི་ག་ཚོད་རེད། 17དེ་འདྲ་ཞིག་མ་རེད། འོ་དེ་འདྲ་ཞིག་འཁེལ་བསྡད་ཡོད་རེད་བ། 17 18ཅིག་འཁེལ་བསྡད་ཡོད་རེད་བ། སོང་ཙང་། ད་ལྟའི་མུ་མཐུད་ནས་འགྲོ་བསྡད་ཡོད་རེད་བ། ད་དེ་ལ་ཨ་ནི། སོང་ཙང་དེ་བར་དུ་དེ་ལ་ག་རེ་ཅིག་བྱུང་རེད་ཟེར་ཏེ་མར་ཆི་ཟླ་བ་ཁོ་རའི་ནང་ལོགས་ལ། སྐད་ཆ་དཔེ་མང་པོ་ཅིག་བྱུང་ཡོད་རེད། ད་ཀྱི་མ་འདི་ནང་ལོགས་ཁོ་རང་ལ་རེད་ད། དཔེ་ཁྱད་མཚར་ཁྱད་མཚར་དཔེ་མང་པོ་བྱུང་ཡོད་རེད། ག་རེ་རེད་ན་དང་པོ་ཨ་ནི་མར་ཆི་གི་ཏ་རིག་12་ཉིན་མོ་དེ་ལ་ད་ཨ་ནི་ང་རང་ཚོ་གི་དེ་ནས་ཁོ་རང་ད་ནི་ང་རང་ཚོ་གི་ད་ཨ་ནི་ཨམ་བྷ་ཌི་ཀར་རྗེས་འབྲང་ནང་ན་མི་འདུག་དེ་ང་རང་ཚོ་གི་ནི་ཁོ་རང་ཚོ་རྒྱ་གར་དེ་ཚོ་གི་ད་གཙོ་བོ་ད་ང་རང་རྒྱ་གར་གི་ནང་པ་དེ་ཚོ་གི་ང་རང་ཚོ་གི་ནང་པ་འདུག་བ། ནང་པ་རྒྱ་གར་གི་དེ་ཚོ་གི་ད་ཨ་ནི་སངས་རྒྱས་ཀྱི་སངས་རྒྱས་ཡ་དུས་ཚོད་དེ་དུས་ཚོད་ནི་ང་རང་ཚོ་གསུམ་གསུམ་ནི་4 15་ནང་ཟེར་གི་ཡོད་རོ། ཁོ་ཚོ་གི་སྤྱི་ཟླ་3་པ་ནང་ལ་ཟེར་གི་འདུག་བ། ཁ་སང་མར་ཆི་ཏ་རིག་12་ལ་ཟེར་ཡོད་རེད་རོ། སོང་ཙང་ད་དེའི་དུས་ཚོད་དེ་ལ་དངོས་གནས་བྱས་ན་འཆར་གཞི་དེ་དངོས་གནས་ག་རེ་ཡོད་རེད་ལབ་པ་ན། ད་དེའི་དུས་ཚོད་དེ་ལ་དངོས་གནས་དྲང་གནས་ཀྱི་ད་ཕལ་ཆེར་ཕལ་ཆེར་ད་ཁོང་ཚོ་གི་གཞུང་གི་ད་ཨ་ནི་ཁོ་རང་བི་ཧར་གཞུང་ལ་ནས་མི་འདུག་དེ་གི་ཨ་ནི་ད་ང་རང་ཚོ་གི་མཆོད་རྟེན་དེ་གཙང་མ་ང་རང་ཚོ་སྤྲད་ཀྱི་རེད་དེ་ནས་རེ་བ་མང་པོ་ཞིག་བརྒྱབ་ཡོད་རེད། དེ་སྐབས་དེར་མི་འབུམ་ལ་འབུམ་ནང་ལོགས་ལ་མི་དེ་འདྲ་བྱུང་ཡོད་རེད། སླེབས་ཡོད་རེད་རོ། འབུམ་ཕྲག་ནང་ལ་སླེབས་ཡོད་རེད་མི་དེ་ཚོ། སོང་ཙང་ད་ཁོང་ཚོ་གིས་ག་རེ་བྱས་རེད་ལབ་པ་ད་དངོས་གནས་དྲང་གནས་ཀྱི་ད་རག་གི་རེད་དེ་ནས་ད་དེ་ལ་ཨ་ནི་ངོ་རྒོལ་བྱེད་མཁན་དེ་ཚོ་གིས་དེ་ནས་འཆར་གཞི་དེ་འདྲ་ཞིག་བཏིང་ཡོད་རེད་ད། སོང་ཙང་ད་དེ་ན་དེ་ཁོང་ཚོ་བཏིང་བ་ནང་བཞིན་གྱི་དེ་དཀྱིལ་མ་དེ་ལ་དེ་ནི་ད་ཏག་ཏག་ཅིག་བྱུང་ཡོད་མ་རེད། བར་ཆད་དེ་དཀྱིལ་མ་ལ་བར་ཆད་འགྲོ་བ་ལབ་ནས་མི་འདུག་ཏོག་ཏོག་ཟ་ང་ཟིང་ངེ་མང་པོ་ཅིག་བྱུང་ཡོད་རེད། ད་ཟ་ང་ཟིང་ངེ་དེ་ག་རེ་ག་རེ་བྱུང་ཡོད་རེད། ད་རྣམ་པ་ཚོ་ལ་དེ་ཏོག་ཙམ་མཁྱེན་དགོས་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད་རོ། ད་དེ་འདྲའི་དེ་ནས་ངོ་རྒོལ་བྱེད་མཁན་དེ་ད་ག་རེ་རོགས་བྱས་ན་འཇམ་ཐིང་ཐིང་རོགས་བྱེད་འདུག་ཅིག་གོ་ཡ་ཅིག་མི་འདུག་ག་རེ་ཡིན་ན་དྲན་དེ་སྐྱེ་ཡོང་སྲིད་ཀྱི་རེད། ཨོ་ད་དེ་རེད་རྣམ་པ་ཚོ། ད་དངོས་གནས་དེ་ནི་མར་ཆི་ཏ་རིག་12་ནང་ལོགས་ལ་ག་རེ་བྱུང་ཡོད་རེད་ལབ་པ་ཡིན་ན། ད་དངོས་གནས་ང་རང་ཁོ་རང་ཚོ་གི་ད་བི་ཧར་ནང་ལོགས་ལ་ད་ད་ལྟའི་ང་ཚོ་གི་ཁོ་རང་འདི་ཡིན་ནི། ད་ང་རང་ཚོ་མཆོད་རྟེན་གྱི་ད་གཙོ་བོ་ནས་ལྟ་རྟོག་བྱེད་མཁན་གྱི་ཕལ་ཆེར་བོ་སི་འདྲ་བོ་ལབ་ནས་མི་འདུག་ད་ཁོང་ཚོ་གི་ད་དེ་ན་མི་ཆེན་པོ་ཅིག་བྱུང་འདུག་བ། རཱཇ་པཱལ་རཱཇ་པཱལ་ལབ་ཀྱི་འདུག་མིང་ལ། ཨོ་ད་ཁོ་དེ་ལ་ཕེབས་འདུག་བ། དྲང་པོ་བཤད་ན་ཁོ་ང་རང་དེ་ནང་པ་ཁོ་ནང་པ་རེད་མི་འདུག་དྲང་པོ་བཤད་པ་ན། ཁོའི་མིང་ལ་ཡང་ཁོ་རང་ནི་ཧིན་དུ་ཡོད་ན་དེ་ཡང་གཙང་མ་རེད་མི་འདུག་ཨོ་ད་དེ་འདྲས་ཅིག་ད་ཁོ་རང་མཆོད་རྟེན་ལ་ད་འདིའི་ཐོག་ལ་ནི་ད་མི་ཆེན་པོ་ད་འགོ་ཁྲིད་གཙོ་བོ་དེ་ཁོ་རེད་འདུག་ཁོ་ཕ་ཡུལ་ལ་མཆོད་རྟེན་ལ་འགྲོ། མཆོད་རྟེན་ལ་འགྲོ་བྱས་ནི། ད་དངོས་གནས་བྱས་ན་ད་སྟོན་པའི་ཉིན་མོ་དེ་ལ་སྟོན་པའི་སྐུའི་འགྲམ་ལ་འགྲོ་ནི་ད། སྨོན་ལམ་རྒྱག་ཡ་ཡིན་ན་ད་ཁོ་རང་གིས་ག་རེ་བྱེད་དགོས་པ་བྱེད་ཡ་ཡིན་ན་ཅི་ཚང་སྟོན་པའི་སྐུའི་འགྲམ་ལ་བྱེད་དགོས་རེད་མ་གཏོགས་པའི། དེ་ལ་གཞན་པ་བྱེད་དགོས་ཡ་ཅིག་ལྟ་བ་ཡིན་ན་ཡོད་མ་རེད་བ། ག་རེ་ཟེར་ན་སྟོན་པ་ཁ་ཅིག་སྟོན་པའི་ཁ་ཅིག་འདི་རེད་བ། སྟོན་པའི་ཁ་ཅིག་ག་ནི་ཡོད་ན་མེད་ན་ད་དུས་ཚོད་ཆེ་ཤོས་དེ་ཁེལ་དུས་སོང་ཙང་། ཁོ་དེ་ནི་བྱེད་མི་འདུག་བ། ཆེན་པོ་དེ་ཕ་ཡུལ་འགྲོ། ད་ག་རང་སྟོན་པའི་འགྲམ་ལ་ཨ་ནི་ག་རེ་ཡོད་རེད་ལབ་པ་ན། ད་ཨ་ནི་རྡོ་ཀིར་ཀིར་ཅིག་འདུག་ར་འོག་ལ། དངོས་གནས་བྱས་ན་དེ་ག་ལ་སྔོན་མ་ཨ་ནི་སྟོན་པ་ཡོད་རེད་ལབ་ཀྱི་འདུག་སྟོན་པའི་སྐུ་ཡོད་རེད་ཟེར་སྔོན་མ། སྟོན་པའི་སྐུ་དེ་གཏོར་ནས་ད་ཁོང་ཚོ་གི་དེ་ལ་ཤི་བི་ལིང་ལབ་ནས་ད་ཤི་བི་ལིང་གི་ཅིག་ཡིན་ལབ་ནས་དེ་འདྲ་ཅིག་ཕ་ལན་མ་ནི་མ་ནི་ཅིག་ལབ་ཅིག་ནས་དེ་འདྲ་ཅིག་ག་ནས་དེ་འགྲམ་འགྲོ་ནས་ཆོས་བྱས། ར་ཆོས་ཡང་ད་ག་རང་ཁོ་རང་གི་རང་ཁོ་ལ་ད་ཤི་བི་ལིང་གི་ཆོས་བྱས་ནས་དེ་འདྲ་བྱེད་འདུག་སོང་ཙང་སྟོན་པའི་ཆོས་སྟོན་པའི་སྐུ་རྒྱབ་ལོགས་ལ་བཞག་ནས། དེ་མདུན་ལ་དེ་འདྲ་ཁོང་ཚོས་དེ་འདྲ་བྱས་ཡོད་རེད་ད། སོང་ཙང་དེ་བྱས་འོང་དུས་དེ་དཔེ་རྙོག་དྲ་ཆེན་པོ་ཆགས་ཡོད་རེད་དང་པོ་ཁོ་རང་། དུས་ཚོད་ནང་ལ་དེ་ཁོ་རང་དཔེ་ཁོ་རང་ད་ཨམ་བེད་ཀར་རྗེས་འབྲང་དེ་ཚོ་གི་དཔེ་ཁོ་རང་དེ་དཔེ་རྙོག་དྲ་ཆེན་པོ་བཟོས་ཡོད་རེད་ད། དེ་ལ་དཔེ་ཁོ་རང་ངོ་རྒོལ་ཆེན་པོ་རྒྱག་ཡོད་རེད་ད་དེ་ལ། གཅིག་དེ་བྱས་རེད། གཉིས་པ་ལ་ད་ང་རང་ཚོ་གི་ད་ག་རེ་བྱས་འདི་དང་པོ་གཅིག་དེ་བྱས་རེད། དངོས་གནས་བྱས་ན་ད་ཁོ་སྟོན་པའི་ཡོད་ནས་སྟོན་པའི་གི་ཡ་ནས་སྐུ་ཡི་དེ་ནས་བྱས་དུས་ཚོད་དེ་ལ་སྟོན་པའི་སྐུ་ཡི་འགྲམ་ལ་འགྲོ་ནས་ཅིག་བྱེད་དགོས་རེད་མ་གཏོགས་པའི་དེ་ནས་བྱེད་ས་དེ་དཔེ་ང་རང་ཚོ་བསམ་བློ་བཏང་ན་ཡང་འཁྲུག་དེ་རེད་བ། འོ་དེ་འདྲ་ཞིག་བྱུང་ཡོད་རེད་དང་པོ་བ། དེ་བྱས་ནས་དཔེ་སྐད་ཆ་ཆེན་པོ་ཅིག་བྱུང་ཡོད་རེད་རོ། དེ་རེད། གཉིས་པའི་ཆ་ལ་ག་རེ་བྱུང་ཡོད་རེད་པ། ད་དེ་ལ་དངོས་གནས་ལྟ་རྟོག་བྱེད་མཁན་དེ་ལ་མི། ད་ང་རང་ཚོ་གི་ནས་ནང་པའི་ནང་ནས་ད་འགོ་ཁྲིད་འདྲ་བོ་གཉིས་བྱུང་། ང་རང་ཚོ་ད་ལྟའི་ང་ད་ངོ་རྒོལ་རྒྱབ་བསྡད་མཁན་ནང་ལོགས་ལ། ད་ང་རང་ཚོ་ངོས་ནས་ད་གཙོ་བོ་ད་ཁོ་རང་ནང་པ་ཡོངས་རྫོགས་ཀྱི་ཨ་ནི་ལྟ་རྟོག་བྱེད་མཁན་དེ་ལ་ག་རེ་རེད་ཟེར་ན་ཨ་ཤོག་བླ་མ་ལབ་ཡ་དེ་རེད། ཁོ་གིས་ད་འགོ་ཁྲིད་བྱེད་དགོས་རེད། ད་གཙོ་བོ་གཙོ། འགོ་ཁྲིད་བྱེད་མཁན་གཙོ་བོ་དེ་ཁོ་རེད། ད་དྲང་པོ་བྱས་པ་ན། འགོ་ཁྲིད་ཁོ་དཔེ་ན་སྔོན་མ་ད་ཁོ་མུ་མཐུད་ནས་ད་ཁོ་ད་འདི་དེ་ཡིན་ནི། ངོ་རྒོལ་དེ་ལ་མུ་མཐུད་ནས་ད་ཁོ་བྱས་ནས་ལོ་གསུམ་པ་ད་ལོ་གསུམ་པ་ད་ལོ་ད་ང་ལོ་གསུམ་པ་སྐོར་ར་ཁེབས་དགོས་རེད། དེ་དཀྱིལ་མ་ལ་ཡང་འགག་ཡང་དེ་དཀྱིལ་མ་ལ་ག་རེ་བྱས་ནས། ད་ལོ་ཁྱབ་དགོས་ཡ་རྒྱུ་མཚན་གཙོ་བོ་ག་རེ་བྱས་ན་སོ་ཤལ་མི་ཌི་ཡ་སྐུ་དྲིན་རེད། ད་ང་རང་ཚོ་ཡུ་ཊུབ་ལབ་ན་མི་འདུག་ཕེ་སི་བུག་ལབ་ན་མི་འདུག་ད་ང་རང་ཚོ་འདི་བརྒྱུད་ནས། དེ་བྱས་ནས་འཛམ་གླིང་ཡོངས་ལ་ཁྱབ་འདུག་བ། ཁྱབ་སོང་ཙང་སྐད་ཆ་དེ་དཔེ་ཤུགས་ཆེན་པོ་ཆགས་རེད་ད། རྒྱ་གར་ཡིན་ཙང་མ་ཚད་ཕྱི་རྒྱལ་དེ་མོ་དེ་ལ་དཔེ་སྐད་ཆ་དེ་ནས་ཁྱབ། ཕྱི་རྒྱལ་དེ་ཚོ་ནང་ལ་ངོ་རྒོལ་བརྒྱབ། ད་ག་བ་ག་སར་ངོ་རྒོལ་བརྒྱབ་འདུག་ད་ས་ཆ་ངོ་རྒོལ་མ་རྒྱག་ས་ས་ཆ་ཁྱོན་ནས་ཡོད་མ་རེད་ད། ད་དེང་སང་ལུང་པ་ཆ་ཚང་ནང་ཧ་གོ་གོ་ལུང་པ་ཆུང་ཆུང་དེ་འདྲའི་ནང་ན་ཧ་གོ་གོ་རེད་ད། ད་ག་རེ་བྱུང་ཤག་ལ་BTS་ལ་དེ་ག་རེ་རེད་ལ་དེ་མང་ཆེ་ར་འཕྲོད་ཚར་ད། རོ། སོང་ཙང་ད་འདི་འདྲ་ཞིག་བྱུང་ཡོད་རེད་ད། ད་ལྟ་དཀྱིལ་མ་དེ་ལ་བ་ར་བུ་རི་ག་རེ་བྱུང་ཡོད་རེད། དེ་གི་རྣམ་པ་ཚོ་ཏོག་ཙམ་མཁྱེན་དགོས་རེད་ད། ད་ང་རང་ཚོ་གི་དེ་དངོས་གནས་བྱུང་ད་དེ་ཉིན་མོ་དེ་ལ་ད། ཨ་ནི་ངོ་རྒོལ་རྒྱབ་སའི་ས་ཆ་དེ་ད། ས་ཆ་དེ་ག་དེ་ད་ངོ་རྒོལ་རྒྱབ་མ་བཅུག་ད་ག་རེ་ཟེར་ན་ཧུབ་རྒྱབ་ཧུབ་རྒྱབ་དེ་ལ་ཨ་ནི་པ་ཀི་སི་ཐན་དང་དེ་གཉིས་ང་རང་ཚོ་ཨིན་ཌི་ཡ་གཉིས་དེ་དེ་བར་དུ་དེ་ལ་འཛིང་ཅིག་ཐོན་ནས་ཨ་ནི། ག་རེ་ཡིན་ན་ཆ་ཚང་བཞག་དགོས་ཅིག་ཁེལ་སོང་། ཀི་རི་ཀེ་ཊི་ཡིན་ན་འདྲ་ག་རེ་ཡིན་ན་ད་ཕྱོགས་ཁ་ཚང་ནས་ག་རེ་འགྲོ་འདོད་ཡོད་མ་ན། ད་དེ་ཉིན་མོ་དེ་ལ་ང་རང་ཚོ་གི་རྡོ་རྗེ་གདན་གྱི་ཡང་མཆོད་རྟེན་གྱི་འདི་ཡང་དེ་བཞག་དགོས་འདུག་དེ་ནས་སྐད་ཆ་ཅིག་བྱུང་འདུག་བ། དེ་བཞག་དགོས་འདུག་ལབ་དུས་ཁ་ཐུག་ཁོ་རང་ཨ་ནི་ཨ་ཅོ་བླ་མ་དང་ཨ་ནི་ཁོ་མཉམ་དུ་ཡོད་སྐྱོ་གི་ཨ་ནི་དེ་ཨ་ནི་གྲྭ་པ་ཁ་ཅིག་ཨ་ནི་བཙོན་ཁང་ལ་སྐད་བཏང་འདུག་ཁོ་ནས་པུ་ལིས་ཀྱིས་རོ་ཤོག་ལབ་ནས། དེ་ག་རེ་རེད་ཤག་ཨ་ནི་ཁྱེད་རང་ཚོ་གི་དེ་ནས་མང་པོ་ཅིག་བྱས་ཏེ་ཤག་དེ་གནས་སྐབས་ཅིག་བཞག་དགོས་འདུག་སོང་ཙང་ད་ཁོ་ཚོ་གིས་ད་ཨ་ནི་སྐད་ཆ་ག་རེ་ཅིག་ལབ་པ་རེད་པ་ན། ཨོ་དེ་ནས་ད་དེ་འདྲས་ཀྱི་གནས་སྟངས་ལ་ད་ང་ཚོ་བསམ་བློ་བཏང་དགོས་རེད། ད་གཙོ་བོ་ང་ཚོ་རྒྱལ་ཁབ་རེད། རྒྱལ་ཁབ་ཅིག་ལ་དེ་ནས་ང་ཚོ་ག་རེ་ན་ཆོས་དང་ག་རེ་ན་ང་ཚོ་དེ་བྱེད་ཆོག་གི་རེད། ང་ཚོ་ཉི་མ་ཁ་ཤས་ཀྱི་རྩ་བ་ནས་ཁོ་རང་མེད་པ་བཟོ་ཉན་གྱི་མ་རེད། དེ་ན་ཡང་ང་ཚོ་གི་དེ་སྟོང་པ་སྟོང་རྐྱང་དེ་བཟོ་ཉན་གྱི་མ་རེད། ང་ཚོ་མི་དེ་ལྟ་མཁན་བཞི་ལྔ་ཅིག་དེ་ལ་བཞག་ནས་གཞན་མ་ཆ་ཚང་དེ་འདི་ནས་ཁོ་རང་ནམ་རྒྱུན་དེ་ངོ་རྒོལ་བྱེད་དེ་གི་གྲྭ་པ་དེ་ཚོ་ཆ་ཚང་དེ་གི་མ་རེད་རོ། ཡང་ཁོ་ཚོ་ཡང་ཟེར་ཅི་རེད། ང་ཚོ་བཞག་བཞག་ཡིན། ཉི་མ་ཁ་ཅིག་བཞག་མཁན་ལ་ནི་དེ་འདྲ་ཞིག་སྐད་ཆ་ཞིག་ཏོག་ཙམ་བྱུང་ཡོད་རེད་རོ། སོང་ཙང་དེ་བྱུང་འོང་དུས་དེ་ནས་ད་དེ་གང་ལ་དེ་གང་ལ་ལྟ་རྟོག་བྱེད་མཁན་གཉིས་ཡོད་རེད་ལབ་སོང་ཨ། ཨོ་དེ་ནས་ཨ་ནི་བན་དེ་ཅཱ་རི་ཇི་ལབ་ནས་ཡང་བླ་མ་ཅིག་ཡོད་རེད། ད་ཁོ་གིས་ཡང་དཔེ་ངོ་རྒོལ་ཆེན་པོ་དངོས་གནས་དྲང་གནས་ཀྱི་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་པ་རེད་ར། མཆོད་རྟེན་ནང་ལོགས་འགྲོ་ནས་དེ་ནས་ཁོ་ད་དེ་ནས་ཀྱི་ཆོས་བྱེད་དེ་ཁོ་ཚོ་ང་རང་ཆོས་ལུགས་གཞན་མ་མི་དེ་ཚོ་ལ་འགྲོ་ནས་ཁྱེད་ཚོ་འདི་ལ་ཆོས་བྱེད་དགོས་རྒྱུ་མཚན་ཅི་ཡིན། དེ་ཁྱེད་ཚོ་ཆོས་བྱེད་ཡ་རེད་མི་འདུག་བ། དེ་ང་ཚོ་ནང་པའི་གནས་རེད། ཁྱེད་ཚོ་འདི་ལ་ཆོས་བྱེད་ཡ་མ་རེད། ཁོ་ཚོ་ཁོ་དངོས་སུ་འགྲོ་ནས་བཤད་དེ་དངོས་སུ་འགྲོ་ནས་བཤད་མཁན་དེ་ཁོ་རེད་ད། ཁོ་དངོས་སུ་འགྲོ་ནས་བཤད་ཡོད་རེད། ཕ་ཡུལ་འགྲོ་ནས། མི་དེ་ཚོ་སྐད་ཆ་དངོས་སུ་འགྲོ་ནས་བཤད་ཡོད་རེད། བྱེད་ཆོག་གི་མ་རེད། ཁྱེད་ཚོ་འདི་ད་ནས་བཟུང་འདི་བྱེད་མ་ཡོང་ལབ་རེད། ཡིན་ན་ཁོ་ཚོ་ཁོའི་ཁ་ལ་སུ་གཅིག་ཡང་ཉན་ཡོད་མ་རེད་ད། དེ་འདྲ་བྱས་ག་རེ་ད་ད་ཆ་ང་ཚོ་གི་ད་ཁྲིམས་དེ་ད་ལྟ་ཡང་འགྱུར་བ་ཅིག་འགྲོ་མེད་སོང་ཙང་ཁོ་ཁ་ལ་སུ་གཅིག་ཡང་ལྟ་ཡོད་མ་རེད་རོ། དེ་བྱས་འོང་དུས་ཁ་སང་ཡང་ཏ་རིག་15འི་ཉིན་མོ་དེ་ལ་ཡང་ད་དེ་འདྲ་གི་ཨ་ནི་ཡང་ག་རེ་ཟེར་ཨ་ནི་ཡང་ཁོ་གི་ཡང་དེ་ནི་དང་ཨ་ནི་ངོ་རྒོལ་དེ་ཁོ་ཕྱི་ལོགས་དང་ག་བ་ག་ས་འགྲོ་ནས་ཁོ་དེ་གི་ནང་དགོན་པ་ནང་ལོགས་ལ་མ་བསྡད་ཁོ་ག་བ་ག་ས་འགྲོ་ནས་ངོ་རྒོལ་རྒྱབ་འདུག་ཨ། ངོ་རྒོལ་རྒྱབ་དེ་ནས་དེ་འདྲ་ཞིག་བྱས་འོང་དུས། དེ་ཨ་ནི་ད་ཨ་ནི་ད་པུ་ལིས་དང་དེ་འདྲས་ཀྱི་ཁོ་ནི་བཙོན་ཁང་ནང་བླུགས་བཞག་རེད་སྙིང་རྗེ། ད་ལྟ་ཁོ་བཙོན་ཁང་ནང་བླུགས་བཞག་ཡོད་རེད་ད། སྙིང་རྗེ་ཡོད་རེད་ད་ལྟ་ཁོ་ཡོད་རེད་རོ། ད་ཨ་ནི་ཨ་ཅོ་བླ་མ་ལ་ཞུ་ཡོད་རེད། ཁོ་གི་ལབ་རེད། ད་ཁྱོད་རང་ཚོ་འདི་ནས་མ་བྱེད། ང་རང་མཉམ་དུ་བསྡད་ནས་འདི་བྱས་ན་ཡག་པོ་འདུག་དེ་ནས་མ་འགྲོ་ན་ཡག་པོ་ཡོད་རེད། ཁོས་ལབ་ལབ་ཡོད་རེད་ན་ཁོ་ད་ཉན་ཡོད་མ་རེད་ལབ་ཀྱི་འདུག་ད་སྐད་ཆ་དེ་སྐད་ཆ་དངོས་གནས་འདི་རེད་ད། ཉན་ཡོད་མ་རེད། ཁོ་ནི་ཁོ་རང་གི་ད་ཁོ་རང་གི་དམིགས་ཡུལ་ལོ་ག་རེ་ནས་ཅིག་ཡོད་ཡིན་ས་རེད། སོང་ཙང་ད་མི་དུ་ངའི་ལས་བྱེད་ལ་ད་ཁོ་རང་ཚོ་གི་ད་ག་ནས་ད་འདི་ག་འདི་ཡི་འདི་ད་འདི་དེ་ག་ནས་ངོ་རྒོལ་རྒྱག་ས་ས་ཆ་དེ་ནི་བཙོང་ས་ཆ་ད་ཁོང་ཚོ་གི་རྫུན་མ་བྱས་ད་ག་རེ་སྒོ་བརྒྱབ་ས་ཆ་མི་འདུག་ལ་ཡ་དང་དེ་འདྲ་དེ་འདྲ་དེ་འདྲ་མ་སྐད་ཆ་ད་ལ་དོ་རེ་དེ་འདྲ་རྫུན་མ་སྐད་ཆ་མང་པོ་ཅིག་བྱུང་འདྲ་མི་འདྲ་བྱས་དེ་སྐད་ཆ་དེ་ནི་དེ་ཡུ་ཊུབ་དང་དེ་འདྲ་བརྒྱུད་ནས་མང་པོ་ཅིག་བཤད་འོང་དུས་ག་བ་ག་ས་ལ་ཁྱབ་འདྲ་མི་འདྲ་ཅིག་བྱུང་ཡོད་རེད་རོ། སོང་ཙང་སྐད་ཆ་དེ་དེ་མ་རེད། ག་རེ་ལབ་ན་ཅི་ང་ནས་ཅི་ང་ད་ཁོང་ཚོས་ག་རེ་ལབ་ན་དེ་འདྲ་གི་བཙོང་ལ་ཡ་དང་ཨ་ཅོ་བླ་མ་གི་བཙོང་བཞག་ལ་ཡ་དེ་ཡོད་རེད། ད་པེ་ཤག་ལེན་ནས་ཁོའི་མེ་ཁོ་རང་དེ་མེད་པ་བཟོ་བཞག་ལ་ད་རྫུན་མ་རྐྱང་རྐྱང་དེ་འདྲ་མང་པོ་ཅིག་བཟོ་ཡོད་རེད་ད། སོང་ཙང་དེ་འདྲའི་རྩ་བ་ཉིད་ནས་བྱུང་ཡོད་མ་རེད་ལོས། ག་རེ་ལབ་ན་ད་ད་ག་རང་ནས་ས་ཆ་དེ་ད་གང་གཙང་མ་གཙང་རྐྱང་ད་ནས་ཁོང་ཚོ་ངོ་རྒོལ་དེ་མུ་མཐུད་ནས་བརྒྱབ་བསྡད་ཡོད་རེད་རོ། དེ་རེད། ངོ་རྒོལ་དེ་ད་ནས་མུ་མཐུད་ནས་བརྒྱབ་བསྡད་ཡོད་རེད། སོང་ཙང་། ད་ཨ་ནི་དེ་ནས་བྱས་པ་སོང་ཙང་ད་དེ་ནས་དེ་འདྲ་བྱས་ནས་ད་ང་རང་ཚོ་གི་ད་ཕ་ཡུལ་ལ་འགྲོ་ནས་མཆོད་རྟེན་ཁོ་རང་ནང་ལོགས་ལ་ག་རེ་ཟེར་ན་ད་ཨ་ནི་ཨམ་བེད་ཀར་རྗེས་འབྲང་དེ་ཚོ་གི་ད་ཁོ་རང་ཚོ་གི་ད་ག་ནས་ཨམ་བེད་ཀར་ནམ་རྒྱུན་ཁོ་རང་ཇའི་བྷིམ་ལབ་ཡ་དང་དེ་འདྲ་དེ་འདྲ་ལབ་ཀྱི་འདུག་བ། ད་དེ་ངས་མ་ལ་ཆོས་ལུགས་གཞན་མ་མི་དེ་ཚོ་གི་ཡང་ཁོ་རང་གི་ཆོས་ལུགས་ཀྱི་སྐད་དེ་ནང་ལ་བརྒྱབ་རེད་ད། སོང་ཙང་ད་ཁྱེད་རྣམ་པ་ཚོ་ལ་བི་ཌིའོ་ཡོད་རེད། ད་ཕལ་ཆེར་མང་ཆེ་གཟིགས་ཡ་ཡར་མང་ཆེ་གཟིགས་ཚར་རེད་དྲན་གྱི་འདུག་ཕལ་ཆེར། ཨོ་དེ་ད་དེ་འདྲས་ཅིག་སྐད་བརྒྱབ་དེ་འདྲས་དེ་འདྲས་ཅིག་བྱུང་ཡོད་རེད་ད། སོང་ཙང་དེ་དེ་བྱས་ནས་ད་ཨ་ནི་དེ་འདྲས་བྱས་འོང་དུས། ད་སྐད་ཆ་དེ་འདྲས་དེ་འདྲས་བྱས་དེ་ཀྱི་མ་ཅིག་ལ་ད་ཕལ་ཆེར་ད་ཁོང་ཚོ་གིས་ད་ཨ་ནི་ད་ད་འདི་དེ་ངོ་རྒོལ་བྱེད་སའི་ས་ཆ་དེ། ད་ཨ་ནི་ཁ་སང་མ་སང་ད་འདི་དེ་ནང་ལ་ཨ་ནི་ངོ་རྒོལ་ས་ཆ་རྒྱབ་སའི་ས་ཆ་དེ་ད་འདི། ཡོད་རེད་ཡོད། ས་ཆ་དེ་སྒང་ལ་ཡོད་རེད་ཡོད་མ་རེད་ཟེར་ན་མི་དེ་ཚོ་ཡོད་རེད་ཡོད་མ་རེད་ཟེར་ན་ས་ཆ་དེ་སྒང་ལ་མི་དེ་ཚོ་ཡོད་མ་རེད། ཨོ་དེ་ག་རེ་བྱས་ནས་རེད། ད་དེ་དྲི་བ་དེ་འདྲ་དགོས་རེད། མི་མང་ཆེ་མི་མང་ཆེ་རེད་མང་པོ་ཆེ་རེད་དེ་དོགས་པ་ཟ་དེ་རེད། ད་དེ་ག་རེ་ཡིན་ན་དེ་ནི་ས་ཆ་དེ་སྒང་ལ་མི་འདུག་ག་ད། ད་ཨ་ནི་དེ་ལ་བི་ཌིའོ་རྒྱབ་འདྲ་མི་འདྲ་བྱས་རྫུན་མ་བཤད་འདྲ་མི་འདྲ་བྱས་ད་ཁོ་དངོས་གནས་བཙོང་བཞག་ད་སྟོང་པ་སྟོང་རྐྱང་ཅི་ཡང་མི་འདུག་ག་ཨོ་ད་རྣམ་པ་ཚོ་མཁྱེན་དགོས་ཡ་གི་ཆོས་དེ་ད་ག་རེ་རེད་ཟེར་དེ་ཧ་གོ་དགོས་རེད། ད་དེ་རིང་དེ་རྣམ་པ་དེ་མཁྱེན་དགོས་རེད། ཡིན་གཅིག་མིན་གཅིག་དེ་ག་རེ་བྱུང་བ་རེད་ལབ་ན་ས་ཆ་དེ་གི་བདག་པོ་དེ་སླེབས་རེད། ད་རྡོག་རྡོག་བཤད་ན་མ་ལིག་ལབ་ཀྱི་རེད། མ་ལིག་དེ་སླེབས་རེད། དེ་ལ་ས་ཆ་དེ་སྒང་ལ་མ་ལིག་དེ་སླེབས་ནས་ད་ཁོ་ལ་རྙོག་དྲ་ཞིག་དེ་ག་ལ་ཉག་ར་ཉོག་ར་མང་པོ་ཞིག་ཐོན་འོང་དུས་མ་ལིག་དེ་ལ་ཨ་ནི་ད་མི་མང་པོ་མང་པོ་ཅིག་གིས་ད་ཁོ་ལ་ཨ་ནི་སྒེར་པ་ཅིག་གི་རེད་ད། ས་ཆ་དེ་ད་ནི་ངོ་རྒོལ་བྱེད་ས་ས་ཆ་དེ་སྒེར་པ་ཅིག་གི་རེད་ད། གཞུང་གི་རེད་མི་འདུག་བ། སོང་ཙང་། ག་རེ་ལབ་ཡོད་རེད་ལབ་ན་ད་དེ་གི་ཨ་ནི་མ་ལིག་དེ་སླེབས་རེད། མ་ལིག་ཡང་ན་ཁོ་ཡི་སྦྱིན་བདག་དེ་སླེབས་རེད། སྦྱིན་བདག་སྒེར་པ་ཅིག་ཡིན་ས་རེད་བ། ད་ཁོས་ལབ་རེད། ཁྱེད་རང་ཚོ་འདི་ནས་རྙོག་དྲ་དེ་ནས་ཐོན་གི་འདུག་ཁྱེད་རང་ཚོ་ཞི་བའི་ཐོག་ནས་ཅིག་བྱེད་མཁན་ན་ངས་ཁྱེད་རང་ཚོ་ལ་ཅི་གང་ལབ་ཀྱི་མ་རེད། ད་ཁྱེད་རང་ཚོ་འདི་གང་འདི་སྐད་ཆ་འདི་ནས་འདི་ནས་འདི་བྱུང་ནས་འདི་འདྲ་བྱུང་ད་ནི་རྙོག་དྲ་ད་ནི་རྙོག་དྲ་ལངས་འདུག་ད་ཁོ་ཚོ་མི་ཆ་ཚང་ཁོ་རང་ངའི་སྤུན་ཀྱག་སུ་ཡིན་ན་ད་ཁོ་ལ་དེ་ནས་ལབ་ཡིན་ས་རེད་བ། ད་ཁྱོད་རང་དེ་འདྲ་བྱས་ན་ཡག་པོ་མི་འདུག་ཅིག་ཅིག་བྱས་ན་ཡག་པོ་མི་འདུག་ད་མགྱོགས་པོ་མགྱོགས་པོ་འདི་ཅིག་བྱས་ན་རྙོག་དྲ་མེད་པ་འདི་གཙང་མ་དང་ཡོངས་སུ་བྱས་ན་ཡག་པོ་འདུག་ དེ་ཁོས་གི་ནི་གཞུང་གི་ཤོག་བུ་འདྲ་བོ་ཞིག་ཁྱེར། ད་ཁྱེད་རང་ཚོ་མ་འགྲོ་ག་བྱས་ན་ངས་གཞུང་ལ་ནི་འདི་ཤོག་བུ་དེ་སྤྲད་མཁན་ལ་ནི། དེ་ནི་ད་ཡང་རྙོག་དྲ་ཆེན་པོ་ཆགས་འགྲོ་གི་རེད་བ། ད་ཆ་ཁོ་ཚོ་ག་རེ་ཟེར་ན་ང་རང་ཚོ་ངོ་རྒོལ་དེ་ག་ནི་ཞི་བའི་ངོ་རྒོལ་རེད་བ། ཞི་བའི་ངོ་རྒོལ་ཡིན་པ་སོང་ཙང་། ད་ཁོ་གི་ཤོག་བུ་འདྲ་བོ་སྤྲད་སྤྲད་དེ་འདྲ་འདྲ་བོ་ཅིག་བྱས་སོང་ན་རྙོག་དྲ་ཆེན་པོ་ཆགས་འགྲོ་གི་རེད་བ། སོང་ཙང་ཁོས་ག་རེ་བྱས་རེད་ལབ་པ་ན་འོ་ནི་དེ་ནི་ག་རེ་ཟེར་ན་ཨ་ནི། ད་ཨ་ནི་ཨ་མཆོག་བླ་མ་ཁོས་ལབ་རེད། ད་ཨ་ནི་འགྲིག་གི་རེད། ཨ་ནི་ཁྱེད་རང་ཚོ་ད། ཁོ་དེ་སྔོན་ནས་ཏ་རིག་ཨ་ནི་12་སྔོན་ལ་ལབ་འདུག་སྤྱིར་བཏང་གི་མ་རེད་དེ་སྦྱིན་བདག་དེ་གི་ཏ་རིག་12་ཀྱི་སྔོན་ལ་ལབ་ཚར་ཞིག་དང་པོ་ནས་ག་རེ་ལབ་ན་ཁྱེད་རང་ཚོ་འདི་ནས་ཡིན་གཅིག་མིན་གཅིག་ཐོན་དགོས་ཡོད། མ་ཐོན་ན་རྩ་བ་ཉིད་ནས་འགྲིག་གི་མེད། ཏ་རིག་12་བར་དུ་ང་ཚོ་བཞག་རོགས་བྱེད་ལབ་འདུག་བ། ཏ་རིག་12་ལ་ང་ཚོ་གི་ད་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཨ་ནི་དུས་ཚོད་བཞི་འཛོམས་གསུམ་འཛོམས་དེ་འཁེལ་བསྡད་ཡོད་རེད། དེ་ང་ཚོ་དེར་དེ་གི་ཐོག་ལ་དུས་ཆེན་འདི་བརྩིས། ཨ་ནི་ང་ཚོ་ག་རེ་བྱས་ནས་ང་ཚོ་བྱེད་དགོས། དེ་ང་ཚོ་ག་བར་འགྲོ་དགོས་འདུག་ན་འགྲོ་གི་ཡིན། འགྲོ་གི་ཡིན་ལབ་འོང་འདུག་ད། ཏ་རིག་12་བར་དུ་བྱས་རེད། ཏ་རིག་13་དེ་བར་དེ་ལ་རྙོག་དྲ་ཅིག་ཐོན། ཁོའི་རོགས་པ་བླ་མ་དེ་ཡོད་ར། བླ་མ་དེ་ཕ་ཡི་ལ་བཙོན་ཁང་ལ་ཁྱེར་དེ་འདྲ་བྱས་ཡོད་རེད་ད། དེ་འདྲ་ཁོ་བཙོན་ཁང་ལ་སླེབས་དུས་དེ་རེད། ལུག་བླ་མ་དེ་བཙོན་ཁང་ལ་ཡོད་རེད་སྙིང་རྗེ། སོང་ཙང་ད་དེ་འདྲ་རེད། ཁོ་རོགས་པ་ཅིག་ཡོད་རེད། དེ་ཁོ་ཚོ་ཨ་མཆོག་བླ་མ་མཉམ་དུ་རོགས་པ་ཅིག་ཡོད་རེད། ཁོ་གཅིག་དེ་ཁོ་ཕར་ཁྱེར་རོགས་རེད། ད་མི་དེ་ཚོ་ལ་ཡང་ཁོ་རང་གཉིས་ཀོ་གི་དེ་ཁོ་རང་གཉིས་ཀོ་བར་ལ་འཛིང་འདྲ་བོ་ཐོན། དེ་འདྲ་དེ་འདྲ་ཅིག་མ་འཆམ་དེ་འདྲ་དེ་འདྲ་ཅིག་འདྲ་མི་འདྲ་ཅིག་རག་ཡོད་རེད། དེ་དཀྱིལ་མ་ལ་ཏོག་ཙམ་ནང་ལ་ཏོག་ཙམ་ཚང་ཚང་ཏོག་ཙམ་བྱུང་ཡོད་ར། ད་དེར་སྐད་ཆ་ཆེན་པོ་བཟོ་ཡ་ཆོག་མི་དེ་ཚོ་འོ་དེ་སྐད་ཆ་ཆེན་པོ་དེ་འདྲ་བཟོ་འདོད་ཡོད་རེད། ད་སྤྱིར་བཏང་དེ་འདྲ་ཅིག་ཡང་བྱུང་ཡོད་མ་རེད། སྤྱིར་བཏང་ནི་ཁོས་ལབ་རེད། ད་ཁྱོད་རང་ང་ཚོ་མཉམ་དུ་དེ་ནི་བསྡད་ན་མཉམ་དུ་བསྡད། དེ་ནས་ཕ་ཡང་ཕྱི་ལོགས་དེ་ནས་མ་འགྲོ་ནས་ཏོག་ཙམ་ལབ་ཡ། ད་དེ་སྐད་ཆ་དེ་མི་ཡང་སྐད་ཆ་ཆེན་པོ་བཟོ་ནས་ཡང་འདྲ་མི་འདྲ་བཟོ་ཡ་བྱེད་པ། དེ་རེད། ད་ཁོས་བཀའ་ལ་ཁོས་རྒྱབ་ལོགས་ནས་དངོས་སུ་ངོ་རྒོལ་རྒྱག་མཁན་མི་ཡིན་པ་སོང་ཙང་ཁོས་ག་བ་ག་ས་འགྲོ་ནས་དངོས་སུ་ཁོ་རང་ལབ་འདུག་ལ། དེ་བྱས་ནས་ད་ཨ་ནི་ཆོས་ལུགས་གཉིས་ཀྱི་བར་ལ་ཨ་ནི་སྐད་ཆ་ཆེན་པོ་ཆགས་ཡ་འདུག་དེ་བྱས་ནས་ཁོ་བཙོན་ཁང་བླུགས་ཤག་ད་བླུགས་དགོས་རྒྱུ་མཚན་དེ་རེད་ད། ཁོ་བླུགས་དགོས་རྒྱུ་མཚན་དེ་དེ་རེད་ད། ད་ཁྱོད་རང་སྐད་ཆ་དེ་ཕྱི་ལོགས་འགྲོ་ནས་དངོས་སུ་མང་པོ་ཞིག་ལབ་ཀྱི་འདུག་ད་དེ་འདྲ་བྱས་ན་མ་འོངས་པའི་སྐད་ཆ་ཆོས་ལུགས་གཉིས་བར་ལ་སྐད་ཆ་ཤུགས་ཆེན་པོ་ཞེ་པོ་ཆགས་ཡ་འདུག་དེ་བྱས་ནས་ཁོ་བཙོན་ཁང་བླུགས་ནས་བཞག་ཤག་རེད། དེ་སོང་ཙང་ད་ལྟའི་དེ་བར་དུ་དེ་དོན་ཚང་ང་ཟིང་ངེ་རོགས་གཅིག་བྱུང་འཇམ་ནས་བསྡད་བསྡད་རེད་ད་རོ། དེ་རེད་ད། སོང་ཙང་། ད་དེ་ནས་སོང་ཙང་ད་ད་ལྟ་དེ་ས་ཆ་དེ་སྒང་ལ་ད་ཨ་ནི། ཡོད་མ་རེད། གཙང་མ་གཙང་རྐྱང་བཟོ། ས་ཆ་སྟོང་པ་དང་རྐྱང་སེང་ཆ་ཨ་ནི་སྦྱིན་བདག་ལ་ཨ་ནི་རྩིས་སྤྲད་ཚར་ད། སྤྲད་ཚར་འོང་དུས། ད་མི་དེ་ཚོ་ག་ལབ་རེད། ད་ཨ་ནི་ངོ་རྒོལ་གྱི་ས་དེ་མི་འདུག་ག་ག་བ་འགྲོ་རེད། ཨོ་ངོ་རྒོལ་དེ་མུ་མཐུད་ནས་འགྲོ་དེ་རེད། ད་ད་ལྟ་ག་བ་ཡོད་རེད་ལབ་ན་རྙིང་མ་དགོན་པ་ཡོད། ཨོ་རྙིང་མ་དགོན་པ་ནང་ལ་བསྡད་དེ་རེད་ཁོང་ཚོ། མཚན་གྱི་ཆུ་ཚོད་དང་པོ་དེ་བ་བྱས་ལ་ད་ཁོང་ཚོ་གི་ཏ་རིག་13་དེ་བ་རེད་བ་ཡིན་ས་རེད། 13་དེ་བ་ལ་ཆུ་ཚོད་དང་པོ་ཟེར་ལ་ཁོང་ཚོ་ཨ་ནི་པུ་ལིས་དང་ཆ་ཚང་སླེབས་འདུག་བ། སླེབས་ནས་ག་རེ་ལབ་ན། ཨོ་ཨ་ནི་ག་རེ་ལབ་ད་ཁྱེད་ཚོ་དེ་ནས་ཨ་ནི་ད་མ་ལིག་གི་ད་ཁོ་ས་ཆ་སྟོན་དེ་འདྲ་ཅིག་བྱས་འོང་དུས་ད་ག་རང་ཨ་ནི་དགོང་དག་དེ་ལ་ཆ་ཚང་སྟོན་དེ་འདྲ་ཅིག་གཙང་མ་གཙང་རྐྱང་བཟོ། དགོང་དག་ཁོ་རང་ལ་ཁོང་ཚོ་སྟོན་བཅུག་འདུག་ཆ་ཚང་སྟོན་ནས་དེ་ཁོ་ཚོ་དེང་སང་ཁོ་ཚོ་ག་རེ་ཟེར་མུ་ཡང་ནི་རྙིང་མ་ས་ཆ་དེ་ནང་ལ་ནི་རྙིང་མ་དགོན་པ་ནམ་རྒྱུན་ང་རང་ཚོ་རྙིང་མ་དགོན་པ་ཡོད། འོ་དེ་ནང་ལ་ད་ཁོ་ཚོ་གི་ངོ་རྒོལ་རྒྱག་བསྡད་ཡོད་རེད་ད། ད་ཆ་དེ་ན་ཡོད་རེད། ད་མུ་མཐུད་ནས་བསྡད་ཡོད་ད་འདི། ད་དེ་བར་ཉི་མ་གཅིག་ཡང་རྒྱུན་འདྲ་བ་ཆད་ཡོད་མ་རེད། མུ་མཐུད་ནས་བསྡད་དེ་ད་འདི་ནང་ལ། ད་ཨ་ནི་གཞུང་གིས་ཡང་ས་ཆ་གཞན་མ་ཅིག་སྤྲད་དགོས་ལབ་ནས་དེ་ནས་སྐད་ཆ་ཞིག་ལབ་བསྡད་ཡོད་རེད་ད། ད་ས་ཆ་ག་བ་སྤྲད་ཀྱི་ཡོད་མེད་དེ་ཧ་གོ་གི་ཡོད་མ་རེད་བ། སྤྲད་ད་སྤྲད་ཡ་རེད་ད་ཕལ་ཆེར། རྙིང་མ་དགོན་པ་ནས་དེ་ནས་མང་པོ་བསྡད་ཐུབ་ཀྱི་ཡོད་མ་རེད། ཁོ་ཚོ་གིས་ད་ཁོ་ཚོར་དཀའ་ངལ་མང་པོ་འདུག་ནས་བཤད་ཡོང་གི་འདུག་བ། འདི་འདི་དཀའ་ངལ་འདུག་འདི་འདི་དཀའ་ངལ་འདུག་དཀའ་ངལ་མང་པོ་ཅིག་བཤད་ཡོང་གི་འདུག་བ། སོང་ཙང་དེ་འདྲ་རེད་རྣམ་པ་ཚོ། མི་དེ་ཚོས་དེ་ཉི་མ་ལ་སྐད་ཆ་ཏ་ལང་མ་ལང་འདྲ་མི་འདྲ་ཅིག་བཟོ་སོང་ཨ། རྫུན་མ་འདྲ་བོ་གང་བྱུང་མང་བྱུང་ཁྲ་བ་ཁྲོ་བའི་འདྲ་མི་འདྲ་ཅིག་བཟོ་སོང་། དེ་ནས་དེ་སྐད་ཆ་དེ་རྣམ་པ་ཚོ་གིས་དེ་ནས་དེ་ཐོག་ལ་ཡིད་ཆེས་མ་བྱས་མ་གནང་རོགས་བྱེད་ཞུ་ཡིན། ད་ང་རང་དངོས་སུ་ཕ་ཡི་ངོ་རྒོལ་ལ་འགྲོ་ནས་ཅིག་མཐོང་འདུག་དེ་རྣམ་པ་ཚོ་ལ་ངས་དངོས་སུ་ཅིག་ཞུ་ཡ་ཅིག་ཡོད། མ་གཏོགས་ང་རང་ཅིག་བཤད་ཡ་ཡོད་མ་རེད་རོ། སོང་ཙང་དེ་འདྲ་རེད། ད་དེ་སོང་ཙང་ད་རྣམ་པ་ཚོ་ལ་ལམ་སང་གི་སྐད་ཆ་ག་རེ་ཞུ་ཡ་རེད་ལབ་འདུག་འདི་རེད་ད། ལམ་སང་གི་སྐད་ཆ་དེ་འདི་རེད་ད། ད་ཨ་ནི་སྤྱིར་བཏང་ད་སང་ཨ་ནི་ཇུན་གྱི་ཏ་རིག་29་ཡོད་ཨ། ཨོ་ཏ་རིག་29་ཉིན་མོ་དེ་ལ་ད་ག་རེ་རེད་ལབ་འོང་འདུག་དེ་ནས་ད་ང་རང་ཚོ་གི་ད་ཨ་ནི་ད་མཆོད་རྟེན་གྱི་ཐོག་ལ་ཐག་གཅོད་མཐའ་མ་དེ་ཨ་ནི་བྱེད་དགོས་ལ་རེད། ད་ཁོ་རང་ཨ་ནི་བི་ཧར་གཞུང་གིས་རྩ་བ་ཉིད་ནས་བཟོ་ཡོད་མ་རེད། ད་ཨ་ནི་འདི་དེ་ཨ་ནི་ག་བ་སླེབས་རེད། ད་ཀོར་ནང་ལ་རེད། ཀོར་ནང་ལ་ད་ཀོར་ནང་ལ་ཐག་གཅོད་མཐའ་མ་དེ་ད་ལྟའི་བར་དུ་ཨ་ནི་བྱས་མི་འདུག་ལོ་ཕལ་ཆེར་དེ་དཔེ་སྔོན་ལ་སྔོན་ལ་རྒྱུན་སྐྱོང་བྱེད་ས་ར་ཡ། དཔེ་ཁོ་རང་ཕ་ཡིལ་དེ་ཁོ་རང་སྒོ་བརྒྱབ་ནས་བཞག་བཞག་འདུག་ཁྱོན་ནས་ཕྱེ་མི་འདུག་ལབ་རེད། ད་རྡོག་རྡོག་བྱས་ན། ད་ཁ་སང་ཕྱི་རེད། ད་དེ་ག་ནང་གི་ཅང་རྙོག་དྲ་ཤུགས་ཆེན་པོ་ཆགས་འོང་འདུག་ད་འདི་དེ་དཔེ་ཁོ་རང་ཨིན་ཊར་ནེ་ཤ་ནལ་ཆགས་འོང་འདུག་ད་དེ་ཕྱི་ནས་དེ་ད་ཕའི་ནལ་ཌེཊ་བཏང་ཡིན་ཟེར་བ་ག་རེ་ཡིན་ལབ་པ་ན་ཏ་རིག་ཨ་ནི་29་ཉིན་མོ་ཇུན་ལ། ཡང་ན་འདི་ཟླ་བ་གི་འདི་ཟླ་བ་བུད་ནས་རྗེས་མ་ཟླ་བ་གི་ཏ་རིག་29་ལ་གཏན་འཁེལ་བ་བྱས་རེད་ད། ད་དེ་འོག་ལ་དེ་རྗེས་ལ་ཡང་ཡང་ཌེཊ་ཡོད་མ་རེད། དེ་ད་ག་རང་གཏན་འཁེལ་བ་བྱས། དེ་ནང་ལ་གཙང་མ་གཙང་རྐྱང་བཟོ་ཡ་རེད་ད་ཕལ་ཆེར་ཕལ་ཆེར། སོང་ཙང་ད་ང་རང་ཚོ་གི་བྱེད་དགོས་ཡ་ག་རེ་འདུག་ད། ད་ང་རང་ཚོ་གི་ངོས་ནས་ད་ང་རང་ཚོ་དངོས་སུ་སྟོན་ཐུབ་ཀྱི་མེད་པ་ཡིན་ན་ད་ལྷ་ཆོས་སྐྱོང་སྲུང་མ་ལ་སྨོན་ལམ་རྒྱག་ཡ་དེ་རེད་ད། དྲིན་ཆོལ་བཏང་ཡ་དེ་རེད། ཚོགས་བསགས་ཡ་ད་ག་རེ་མོ་བྱེད་དགོས་ན་ཉིན་མོ་དེ་ལ་བྱས་རེད་ད། ཆ་ཚང་གི་བྱས་རེད་ད། དགོན་པ་ག་ཆེ་ཆུང་ག་བ་ཡོད་ན་ད་ནང་པ་ཡིན་ཚར་ཆོག་ལ་ད་ང་རང་ཚོ་བྱེད་དགོས་ཡོད་ན་མེད་ན་དེ་རེད་ད། དངོས་གནས་བྱེད་དགོས་རེད་ད་ག་རེ་ལབ་པ་ན། ད་ང་རང་ཡིན་ན་ད་ལྟ་ཅིག་ཞུ་གི་ཡོད་རེད། སྤྱིར་བཏང་ད་ང་ནི་ད་གྲྭ་པ་ཅིག་ཡིན་པ་སོང་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་ཡིན་པ་སོང་ཙང་ད་དངོས་གནས་དྲང་གནས་འགན་ལ་དེ་ད་ང་ཚོ་ལག་པ་ལ་ཡོད་རེད་བ། ང་རང་ཚོ་ནང་པ་ཡིན་ན་ནང་པ་ཡིན་ཞེས་ང་རང་ཆ་ཚང་གི་ལག་པ་ལ་ཡོད་རེད་བ། ང་རང་གཅིག་པུ་སྐད་ཆ་མ་རེད། ང་རང་ཚོ་ནང་པ་ཡིན་ཞེས་བྱས་ན་ང་ཚོ་ཆ་ཚང་ལ་འགན་ཅིག་ཡོད་རེད་བ། ང་ཚོས་འདི་འགན་འཁྱེར་ནས་ཅིག་བྱེད་དགོས་རེད་མ་གཏོགས་པས་ང་རང་མིང་སྐད་གྲགས་ཆགས་ཡ་དང་སྙན་གྲགས་ཆགས་ཡ་དང་དེ་འདྲ་རྩ་བ་ཉིད་ནས་མེད། ག་ཅིག་ཡོད་དྲན་གྱི་རེད་ད། མི་ལ་ཡག་པོ་བྱེད་དགོས་ན་དགའ་མཁན་ཡང་བརྒྱ་ཡོང་དགོས་རེད། མ་དགའ་མཁན་ཡང་བརྒྱ་ཡོང་དགོས་རེད། རེད་བ། ད་ཁོ་ཚོ་སེམས་ལོག་པ་དང་དེ་འདྲ་མ་དགའ་དང་མ་དགའ་བྱུང་ན་ང་གཅིག་གང་སེམས་ཁྲལ་གཅིག་གང་ཞིག་མེད། ངས་ཀུན་སློང་བཟང་པོ་རང་གི་ཐོག་ནས་ཅིག་ཨ་ནི་རྣམ་པ་ཚོ་ལ་ཅིག་ཞུ་འདོད་ཡོད། ག་རེ་གཙང་མ་ཆགས་ཡ་ཆེད་དུ་ག་རེ་མང་ཆེ་སྐད་ཆ་གཙང་མ་མ་ཆགས་ད་ག་རེ་ཡིན་ན་མགོ་མ་ཚུགས་དེ་ནས་ལག་དེ་གན་ཡོང་སྲིད་ཀྱི་རེད་བ། སོང་ཙང་དེ་ཚོ་ཚོ་ག་ནས་མགོ་ཚུགས་ཡ་དང་གཙང་མ་ཆགས་ཡ་དང་ཨོ་ད་དེ་འདྲ་དེ་འདྲ་ཡོང་སྲིད་ཀྱི་རེད། ཨ་པོ་ཏོ་ག་དེ་ཚོ་ལ་ཅིག་ག་ཅིག་ང་དགག་པ་རྒྱག་མཁན་ཡོད་མ་རེད། རང་དབང་ན་སོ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 ་རེད་བ། ཅིག་གང་ལབ་ཐུབ་ཡ་ཡོད་མ་རེད། ནང་པ་འགྲོ་མཁན་ཚོ་ཚོ་ངོས་ནས་རྗེས་སུ་ཡི་རང་ཞིག་ཞུ་ཡ་ཡིན་རེད་བ། སོང་ཙང་གཙོ་བོ་དེ་རེད་ད་རྣམ་པ་ཚོ། ད་ང་རང་ཚོ་ངོས་ནས་བྱེད་དགོས་ཡ་དེ་གཙོ་བོ་ག་རེ་འདུག་ལབ་པ་ན་ད་དེ་འདྲའི་གི་དངོས་གནས་དྲང་གནས་རྣམ་པ་ཚོ་གི་ད་དེ་གི་དེ་འདྲའི་གི་ད་དེ་ད་འདི་ངས་དེ་གི་ཨ་ནི་ཞུ་ཡ་དེ་རྣམ་པ་ཚོ་ལ་ད་གོ་ར་འཕྲོད་དང་མ་འཕྲོད་པ་མང་པོ་ཞིག་ཡོད་པ་ཡིན་ན་ད་དེ་རིང་ཕལ་ཆེར་དེ་བི་ཌིའོ་དེ་ནང་ལ་གཙང་མ་གཙང་རྐྱང་ར་འཕྲོད་ས་རེད། དེ་རིང་ཕལ་ཆེར་ར་འཕྲོད་ཡ་ཡོད་དེ་འདྲ་རེད་བ། ཨོ་ད་དེ་འདྲ་བྱས་རེད། ད་ང་རང་ཚོ་བྱེད་དགོས་ཡ་དེ་གཙོ་བོ་གཙོ་ཡིན་གཅིག་མིན་གཅིག་སྨོན་ལམ་རྒྱག་དགོས་ཡ་དང་། དེ་མེད་པར་ད་ང་རང་ཚོ་ལས་འགུལ་ནས་ཞི་བའི་ལས་འགུལ་ག་དེ་ཉིན་མོ་དེ་ལ་ཞི་བའི་ལས་འགུལ་ག་རེ་ག་རེ་བྱེད་དགོས་འདུག་ཡིན་གཅིག་མིན་གཅིག་བྱེད་དགོས་ཡ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཞུ་ཡ་རེད་བ། སོང་ཙང་ཏ་རིག་29ཇུན། ཨོ་ཡིན་གཅིག་མིན་གཅིག་ད་རྣམ་པ་ཚོ་གི་དྲན་པ་མ་བརྗེད་མ་གཏོགས། འོ་དེ་ཉིན་མོ་དེ་ར་ཕའི་ནལ་ཆགས་བསྡད་རེད། ཕའི་ནལ། དེ་རྗེས་ལ་ཨ་ནི་རྗེས་མ་ལ་ཡང་ཁོ་ཚོ་གི་ཌེ་ཊི་དང་ཌེ་ཊི་གཏན་གཏན་རྩ་བ་ཉིད་ནས་ཡོད་མ་རེད། ཡང་ན་ང་རང་ཚོ་ལ་གཙང་མ་གཙང་རྐྱང་རག་གི་ཡོད་རེད་ལ་ཡང་ན་ག་རེ་བྱེད་ཀྱི་ཡིན་མིན་ཧ་གོ་གི་ཡོད་མ་རེད། ད་དེ་ཉིན་མོ་དེ་གཏན་འཁེལ་བ་རེད་ད། སོང་ཙང་དེ་རྣམ་པ་ཚོ་གི་ཡིན་གཅིག་མིན་གཅིག་མཁྱེན་དགོས་རེད་རོ། སོང་ཙང་འོ་དེ་གཅིག་དེ་ཆེད་དུ་དེ་རྣམ་པ་ཚོ་ལ་ངས་དེ་རིང་ངའི་བི་ཌིའོ་འདི་ནང་ལ་ཕུལ་དགོས་གཙོ་བོ་གནད་འགག་དེ་གཙོ་བོ་དེ་ཡིན། སྐད་ཆ་ཏོག་ཙམ་རིང་པོ་ཞེ་པོ་ཅིག་ཆགས་སོང་། ཡིན་ན་འདི་ནང་ལ་ངས་སྐད་ཆ་དེ་གཙང་མ་ཞེ་པོ་ཅིག་ད་རྣམ་པ་ཚོ་ལ་ར་མ་འཕྲོད་མཁན་སྐད་ཆ་མང་པོ་ཅིག་དེ་རིང་ར་འཕྲོད་ཡ་ཆགས་བསྡད་རེད། སོང་ཙང་ད་གཙོ་བོ་འདི་རེད། ད་དེ་སོང་ཙང་རྣམ་པ་ཚོ་གི་ཕན་གྱི་ཡོད་པ་ཡིན་ན་རྒྱབ་སྐྱོར་ཤུགས་ཆེན་པོ་གནང་རོགས། ཅེ་ནལ་ལ་རྣམ་པ་ཚོ་གི་རྒྱབ་སྐྱོར་ད་ལྟ་བར་དུ་དཔེ་མང་པོ་གནང་སོང་རོགས། མུ་མཐུད་ནས་ཡག་པོ་གནང་རོགས་བྱེད་ཞུ་ཡིན། ང་ག་དུས་ཡིན་ན་ཡང་ཨ་ནི་གཙོ་བོ་གཙོ་བོ་ང་རང་ཚོ་ད་མི་རིགས་ལ་མི་གནོད་ཡོད་ཙམ་ཞིག་དཀའ་ལས་རྒྱབ་དགོས་ཡོད་མ་གཏོགས་མི་རིགས་ལ་གནོད་ཡ་དང་དེ་འདྲའི་ང་ཐུག་ན་ཡང་ང་རང་དེ་ཐོག་ལ་འགྲོ་ཡ་དགའ་བོ་རྩ་བ་ཉིད་ནས་མེད་རོགས། ཁ་ཅིག་གིས་དྲན་སྲིད་ཀྱི་རེད་ཡང་། མཚམས་མཚམས་ལ་ག་རེ་ནོ་ག་ཡ་ག་ས་ལ་ཅིག་ཅིག་བཤད་བསྡད་ཀྱི་འདུག་མཚམས་མཚམས་ལ་ག་རེ་ནོ་གོ་ཡང་ཆོས་ཀྱི་ཐོག་ལ་ཅིག་བཤད་བསྡད་ཀྱི་འདུག་དྲན་མི་སྲིད་པ་མ་རེད། ང་ན་བསླབ་པ་སློབ་གཉེར་བྱེད་བསྡད་མཁན་ཅིག་ཡིན། སོང་ཙང་བསླབ་པ་སློབ་གཉེར་ཐོག་ལ་ང་ཏོག་ཙམ་བཤད་ཡ་ཡོད་རེད། ངས་ཏོག་ཙམ་ཞུ་གི་ཡོད་མཚམས་མཚམས་ལ། དེ་ནས་ང་ཡང་མཚམས་མཚམས་ལ་འདི་ནང་དགའ་བསུ་སྤྲོ་བསུ་ནང་ལ་ཡང་དེ་ང་རང་གྲོགས་པོ་ད་ཕོ་ལོ་ཝར་ད་དཔེ་ཆུང་ཆུང་ཡང་མང་པོ་ཡོད། ཁོ་ཚོ་ལ་ཡང་དགའ་བསུ་སྤྲོ་བསུ་སུ་ཡང་ཏོག་ཏོག་དེ་འདྲ་གི་ཡང་ཅོག་ཚ་བོ་རོ་ཆུ་ཚ་བོ་རོ་ཏོག་ཏོག་ངས་ཞུ་གི་ཡོད་ར། རྣམ་པ་ཚོ་ཡང་དེ་ནས་རྒན་པ་དང་དེ་ནས་དགེ་བཤེས་དང་དེ་ནས་བླ་མ་དང་མང་པོ་ཅིག་ངས་དེ་གཟིགས་མཁན་ཡོད་ཀྱི་རེད། རྣམ་པ་ཚོ་གི་ཐུགས་རྩ་བ་ཉིད་ནས་མ་སུན་རོགས་ཅེས་ཞུ་ཡ་ར། ང་ཚོ་ཆ་ཚང་དང་ཆ་ཚང་ལ་མཐུན་པ་ཅིག་སྤྱོད་པ་དང་མི་དང་སྤྱོད་པ་ལྷ་དང་མཐུན་པ་ལ་ཞུ་བ། སྤྱོད་པ་ལྷ་དང་མཐུན་པ་ཅིག་བྱས་ནས་ངས་ཆ་ཚང་ཞུ་འདོད། ཁ་དེ་ཡིན། ཆ་ཚང་ལ་འདྲ་མཉམ་ཅིག་བྱས་ན་མ་གཏོགས། ཁ་ཅིག་ལ་ཡང་བཏབ་དགོས་ཡ་དང་ཁ་ཅིག་ཕབ་དགོས་ཡ་དང་དེ་འདྲའི་རྩ་བ་ཉིད་ནས་མེད། ཚེ་དང་འདྲ་མཉམ་བྱས་པ་སོང་ཙང་ད་ང་རང་ཡིན་དུས་ཕོ་ལོ་ཝར་འདི་ནང་ན་མང་པོ་ཡོད་རེད། ད་ཆུང་ཆུང་ཡང་མང་པོ་ཡོད་རེད། མི་དཔེ་ཁོ་རང་སྙིང་རྗེ། ཁོ་ཚོ་གིས་ང་གསར་པ་འགོ་བཙུགས་དུས་ག་དུས་ང་དཔེ་ཆུང་ཆུང་མང་པོ་ཅིག་ཡོད་རེད། ཁོ་ཚོ་ལ་ཡང་དགའ་བསུ་སྤྲོ་བསུ་ཅིག་དོན་ངས་ཏོག་ཏོག་ཡང་ཆོབ་ཚ་བོ་རོ་དེ་འདྲ་མཚམས་མཚམས་ཏོག་ལབ་ཀྱི་ཡོད། ག་རེ་དང་ཁོ་ཚོ་ཅིག་སྐྱིད་པོ་འགྲོ་ཅིག་ཁོ་ཚོ་ཅིག་སེམས་ནང་ལ་ཅིག་སླེབས་ཀྱི་ཡོད་གོ་ར། ལམ་ཁ་དེ་ཚོ་འགྲོ་དུས་ག་དུས་ཁྱོད་བི་ཌིའོ་ལས་ཡ་མི་འདུག་ཅིག་ལས་ཡ་མི་འདུག་མང་པོ་ལབ་ཀྱི་འདུག་ར། སོང་ཙང་ངས་གཙོ་བོ་གཙོ་བོ་ག་རེ་ལབ་ན་ཁོ་ཚོ་ཡང་ཆོབ་ཀྱི་ཆེད་དུ་ཡང་དེ་ནས་ཇ་འཐུང་ལ་ཡ་དང་དེ་ནས་ཏོག་ཏོག་ལས་འདི་ངས་བཏང་གི་ཡོད་རེད། དེ་རྣམ་པ་ཚོ་གི་དེ་ལ་ཡང་ཐུགས་མ་སུན་རོགས་བྱེད་ཞུ་ཡ་ར། ག་རེ་ངས་གཙོ་བོ་གཙོ་ཁོ་ཚོ་སྐྱིད་པོ་ཆགས་ཡ་ཆེད་དང་ཁོ་ཚོ་གི་དངོས་གནས་དྲང་གནས་ཀྱི་ད་ལྟའི་བར་དུ་ང་ལ་ཁོ་ཚོས་རྒྱབ་སྐྱོར་བྱས་ཡོད་ར་བ། ད་རྒྱབ་སྐྱོར་བྱས་ན་ང་ལ་ཨམ་ཕྲག་ནང་ངན་པ་དངོས་སུ་སྤྲད་ཡ་བྱས་ནས་མེད་པ་སོང་ཙང་ཁོ་ཚོ་སྐྱིད་པོ་ཆགས་ཡ་ཆེད་དུ་ཏོག་ཏོག་ཟེར་ནས་བཏང་གི་ཡོད་རེད། ད་གཙོ་བོ་གཙོ་གནད་འགག་དེ་ཚོ་ང་རང་དམིགས་ཡུལ་དེ་ཚོ་ག་རེ་ཡིན་ལབ་ན་ད་དངོས་གནས་དྲང་གནས་ང་རང་ཚོ་གི་གཙོ་བོ་ད་དངོས་གནས་མི་རིགས་ལ་ཕན་ཡ་དང་ང་ནི་སོ་སོ་གི་ད་ང་རང་གི་མི་རབས་ནས་མི་རབས་ལ་ཕན་ཡ་གི་ཀུན་སློང་འཁྱེར་ནས་ངས་ཅིག་ཞུ་འདོད་རོ། སོང་ཙང་དེ་འདྲ་ཅིག་ཡིན། ད་འདི་ནང་ལ་ཡང་གི་ཆད་པ་དང་བཤད་མ་ཤེས་པ་དང་ཨ་ནི་ཆད་པ་དང་བརླག་པ་དང་དེ་འདྲ་བྱུང་ཡོད་པ་ན་རྣམ་པ་ཚོ་གི་དེ་ནས་དགོངས་འགལ་མ་སོང་རོགས་བྱེད་ཞུ་ཡིན། བཀྲ་ཤིས་བདེ་ལེགས།